ཇི་སྙེད་ཡོད་མ་རེད། མཐའ་གཅིག་ཏུ་བཏང་ཐུབ་ཀྱི་རེད། མཐའ་གཅིག་ཏུ་བཏང་བ་ནང་བཞིན་འབྲས་བུ་ཇི་སྙེད་ཡོད་ལ། འདི་སྨིན་བྱེད་འདི་གཉིས་བསྡུར་བྱས་ག་གི་ཡག་པ་ཐ་མ་དེ་བདག་སྐྱོ་གཉིས་ཀའི་རང་རེད་བསམ་ང་རང་བསམ་པ། དེ་ཚོ་འདི་འདྲས་ཅིག་ང་བབ་དགོས་རེད་བསམ། དེ་ཚོ་འདུག་ང་རང་འགན་འཁྱེར་འགན་ཅིག་བྱ་རེད་བསམ། ཐུགས་རྗེ་གནང་། རང་ཁྱོད་གཉིས་བར་ལ་ཁྱད་པར་ག་རེ་ཡོད་མེད་ཅིག་གསུང་རོགས་ཅིག་ཞུ་ཡ་ཅིག་དང་། ཨ་ནི་ད་ལྟ་བོད་གཞུང་གིས་བཙལ་བཞིན་པའི་མི་རིགས་ས་གནས་རང་སྐྱོང་ཐོག་ཉིན་མོ་དེ་ནས་ཨ་ནི་ད་ལྟ་ང་ཚོ་བཙན་བྱོལ་ནང་ལ་འགྲོ་བཞིན་པ་ནང་བཞིན་བོད་ཀྱི་རྒྱལ་དར་དང་རྒྱལ་གླུ་དེ་འདྲའི་བཏང་ཡག་གི་ཐོབ་ཐང་ཡོད་མེད་དེ་འདྲའི་ཅིག་དང་། ཨ་ནི་ད་བོད་མི་རིགས་ས་གནས་རང་སྐྱོང་ཐོབ་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་ལ་ད་བཅའ་ཁྲིམས་ཁྲིམས་ཁང་བཙུགས་ཡས་ཀྱི་ཐོབ་ཐང་ཡོད་མེད་ཅེས་ར། ཁྲིམས་ཁང་བཙུགས་ཡས་ཀྱི་ཐོབ་ཐང་ཡོད་ན་སྐབས་དེ་དུས་ག་རེ་ཟེར་ང་ཚོ་ད་ག་རེ་གཞོན་ནུ་ལྟ་བུ་ཅིག་ཡིན་ན་ཁོ་རང་རང་བཙན་མ་ཐོབ་བར་དུ་ཨ་ནི་རང་བཙན་རྩོད་ལེན་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། ཡིན་ན་ང་ཚོ་གི་གཞུང་འདི་ད་དེ་དུས་ནས་དམངས་གཙོ་རེད་བ། དམངས་གཙོ་ཡིན་གྱི་ད་ད་ལྟ་དམངས་གཙོ་རེད་བ། དེ་དུས་དམངས་གཙོ་འདི་ནི་གཞོན་ནུ་ལྟ་བུ་ཅིག་རང་བཙན་རྩོད་ལེན་བྱེད་པ་ཡིན་ན་ང་ཚོ་ལུང་པ་ལ་ཨ་ནི་དབུས་གཞུང་ནས་ནི་ད་རྒྱ་ནག་གཞུང་ཡར་གཏོང་དགོས་རེད་བ། དབུས་གཞུང་ནས་ཁོ་ཁ་བྲལ་གྱི་ཨ་ནི་ལས་འགུལ་རེད་ཤག་ཁོ་ནི་ཁྲིམས་ཆད་ངན་པ་བཏང་མི་འདུག་ཟེར་དེ་འདྲའི་བཀའ་རྒྱ་འདྲ་བོ་བྱུང་ཡ་དང་དེ་བྱུང་ན་ཨ་ནི་ང་ཚོ་བོད་གཞུང་གིས་རྒྱ་ནག་གཞུང་གི་བཀའ་རྒྱ་དེ་ནི་ངོས་འཛིན་བྱེད་དགོས་རེད། ཡང་ན་དེ་ལས་ལོགས་སུ་ངས་ནི་ཅིག་ལྟ་སྟངས་དེ་ཡོད་རེད་ཞུ་ཡ་ཡིན། འོང་པ་ལྟ་རུ་ཞེས་ཟེར་གྱི་རེད། ཨ་ནི་ཞེ་ན་ད་ནི་དུས་ཡུན་ཆོས་ཤེས་ར་ཤེས་ལས་སླ་བོ་ར་ཡོད་ར། ཨ་ངས་ཁྱེད་ང་དེ་མང་དོན་བྱས། ངོ་ཞིག་ཡར་བྱས་མ་འོངས་པ་ག་རེ་བྱ་དགོས་ཁ་ཤས་ནས་ཞུས་ན་མ་ཤ་རེ་ཁ་ཤས་བཟོས་སོང་། རེད། ད་བོད་ཀྱི་པཎ་ཆེན་རིན་པོ་ཆེ་གཙོས་པའི་ང་ཕོད་གཙོས་པའི་འབའ་བ་ཕུན་ཚོགས་དབང་རྒྱལ་ལགས་གཙོས་པའི་ཐོག་ནས་མི་རིགས་ས་གནས་རང་སྐྱོང་ཟེར་ཁ་གསལ་པོ་མེད་པ་ཡིན་ནའི་ཡང་ཕར་སོང་ཚུར་སོང་བག་ཆགས་དེ་དོན་ཚན་17གཡས་གཡོན་ལ་འགྲོ་དགོས་པ་དང་། ཅི་སྟེ་འདུག་ཟེར་བ་ཡིན་ན་ཡོད་རེད་བ། དོན་ཚན་17དེ་རྒྱ་ནག་གཞུང་རང་ཐོག་ནས་གཏན་འབེབས་བྱས་བཞག་པའི་ཡིག་ཆ་ཞིག་རེད། དེ་སོང་ཙང་འདི་གང་ལ་བབས་ན། ད་འདི་གང་ཡར་ཐོག་མར་དེ་རུ་རེད་བ། འདི་འདྲའི་འདྲ་བོ་ཞིག་གང་ལ་བཟོ་རབས་ཤིག་ཡོད་ད། འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཁོ་རང་གི་སྒྲུང་ཞིག་འདུག་རྣམ་ཐར་ཟིན་ན་ད་ཁོ་རང་ཁ་མེད་ན་འདུག་ཟིན་ན་འདི་ཁོ་རང་ད་གནས་སྟངས་ལ་དཔག་པའི་ཐོག་ནས་འདི་ལས་ལྷག་གསུང་ཡ་ཡོད་མ་རེད་སོང་། ད་ལྟ་ཁོ་རང་ཚང་མ་ཡང་རྒྱ་ནག་ནང་གནས་བསྡད་ཡོད་རེད་བ། གནས་བསྡད་ཡོད་དུས་ཁོ་ཁྲིམས་མཐུན་ཐོག་ནས་བཀའ་མོལ་གནང་དགོས་ཀྱི་ཡོད་ཙང་ད་དོན་ཚན་17བསྐྱར་གསོ་བྱས་པ་རེད་བསམ་ཙང་འདི་འདྲའི་ཞིག་གསུངས་ཡོད་ཙང་། སེམས་གཏིང་གི་དེ་ལས་ལྷག་དགོས་ཀྱི་ཡོད་པ་བསམ་གྱི་ཡོད་མེད་སུ་མ་ཤེས་མཐོང་མ་རེད་བ། ད་མ་འོངས་པ་ག་རེ་བྱ་གི་རེད་བྱ་གི་མ་རེད་ཟེར་དེ། ད་ངེད་ཀྱི་ཁྱེད་ང་དེ་མ་བྲོས་ཞུ་མི་འདུག་ཨ་ནི་ད་སུ་མ་ཤེས་སྲིད་མ་རེད། ངས་གོང་ཞུས་པ་ནང་བཞིན་རྒྱལ་སྤྱིའི་ཁོར་ཡུག་དུས་ཐུང་ཡ་རེད། སྐབས་བཟང་ཇུས་དང་མི་ཇུས་དེ་སུ་བསམ་ན། སྐབས་ད་རེས་ཇུས་བྱས་མ་འོངས་པ་དེ་ལས་བཤད་རག་ཡོད་བསམ་ན་ཐེངས་ཤིག་མི་འདུག་བ་རེད་བ། ད་རེས་མ་ཇུས་བྱས་ཡང་དྲི་མ་ཡང་། པ་ལི་སི་ཐན་ནང་བཞིན་གྱི་ཐའེ་ཝན་ནང་བཞིན་ཕམ་པ་ཡིན་ན་ཡང་ཨ་ཅེ་མ་ཐང་ན། འདི་འདྲའི་སྐབས་ལ་ནི་ག་ཚོད་རེད། གནས་སྟངས་ག་རེ་ཡོད་རག་ཡོད་རེད་བསམ། ད་ཁྱེད་རང་གི་ཁྲིམས་ཁང་ཞིག་ཏུ་བཀའ་མོལ་གནང་ཟེར་བས་མ་འོངས་པ་ཁྲིམས་ཁང་ག་རེ་ཆགས་ཡོད་རེད། མི་རིགས་ས་གནས་རང་སྐྱོང་སྐོར། འདི་ནང་ནས་ཡང་ར་ཡག་པོ་གཟིགས་པ་ཡིན་ན། ཕ་གི་ནང་ལ་བཀོད་ཡོད་ཁྱེད་རང་། ད་ཡིག་ཆ་ཕུལ་བཞག་ཡོད་ཀྱི་ནང་ཕལ་ཆེར་དོན་ཚན་བདུན་ཡོད་ས། དོན་ཚན་དང་པོ་གཉིས་པ་གསུམ་པ་བཅས། བཞི་པ་འདི་ནང་ལོགས་ལ་ལེའུ་ནང་གསེས་11ཡོད་རེད་བ། ཨ་ནི་ག་རེ་ག་རེ་དགོས་ཡོད། བོད་སྐད་ཆོས་ཚན་དང་མང་པོ་དགོས་ཡོད། ནང་ལ་དྲུག་པ་འདི་ནང་ལོགས་ལ་ཕལ་ཆེར་ཁྱེད་རང་ཚོས་བཀོད་ཡོད། ཁག་གཉིས་བཀོད་ཡོད་རེད། གཅིག་གིས་ག་རེ་བཀོད་ཡོད་ཟེར་ན། མཐའ་མ་དེ་ལ་མི་རིགས་ས་གནས་རང་སྐྱོང་གི་ཡིག་ཆ་ཕབ་པའི་སྐབས་ལ། རྒྱ་ནག་གཞུང་དང་བོད་གཞུང་བར་ལ་དེ་ནས་གོང་ས་མཆོག་གཉིས་བར་དུ་ཡིག་ཆ་ཞིག་མར་བབས་ཀྱི་རེད་བ་ད། བབས་ཡ་འདི་ཕྱི་རྒྱལ་ཕན་ཚུན་གཉིས་ཀ་ཐོག་ནས་སེམས་ཐག་རྒྱག་པའི་ཁས་ལེན་བཞག་པའི་ཡིག་ཆ་ཞིག་རེད། རང་སྐྱོང་ཟེར་ན་འདི་འདྲ་ཞིག་རེད་ཟེར་ནས་ཁ་གསལ་པོ་བཀོད་ཡོད་རེད། བཀོད་བཞག་པ་འདི་མ་འོངས་པ་ན་བསྒྱུར་བཅོས་བཏང་དགོས་ཡོད་པ་ཡིན་ན། བསྒྱུར་བཅོས་བཏང་དགོས་ཡོད་པ་ཡིན་ན། ཕན་ཚུན་གཉིས་ཀ་ཐོག་ནས་མོས་མཐུན་ཡོད་པའི་ཐོག་ནས་བསྒྱུར་བཅོས་བཏང་དགོས་རེད་མ་གཏོགས། དོ་བདག་གཅིག་གིས་བསྒྱུར་བཅོས་བཏང་ཆོག་གི་མ་རེད། འདི་ཞིག་དགོས། ད་དོན་ཚན་འདི་དགོས་ཀྱི་ཡོད་པ་ཡིན་ན་རྒྱ་ནག་རྩ་ཁྲིམས་ནང་ལོགས་ལ། རྒྱ་ནག་རྩ་ཁྲིམས་ནང་ལོགས་ལ་དོན་ཚན་འདི་གསལ་ཡོད་མ་རེད། ད་ནང་རྒྱ་ནག་རྩ་ཁྲིམས་ནང་ལོགས་ལ་དོན་ཚན་111ནང་ག་རེ་ཡོད་རེད་ཟེར་ན། མངའ་སྡེའི་ཐོག་ནས། དབུས་གཞུང་ཐོག་ནས་ཁྲིམས་གཏན་འབེབས་བྱས་བཞག་པ་དེ་མངའ་སྡེ་ལ། མངའ་སྡེ་གཞུང་ཐོག་ནས་བསྒྱུར་བཅོས་བཏང་འདོད་ཡོད་པ་ཡིན་ན། བསྒྱུར་བཅོས་བཏང་ཆོག་གི་རེད། བསྒྱུར་བཅོས་བཏང་ཚར་བའི་གཞུག་གུ་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་ཆུང་ལ་བསྒྱུར་བཅོས་བཏང་ཡིན་ཟེར་བྱས་ཡ། དེ་ཧ་སོང་རེད། ཡིག་ཆ་དེ་ཡར་ཕུལ་དགོས་རེད། དོན་ཚན་111ཡིན་པ་འདི་ནང་ཡང་ཁ་གསལ་པོ་ག་རེ་ཡོད་ཟེར་ན། གལ་ཏེ་གྲངས་ཉུང་མི་རིགས་མངའ་སྡེ་ནས་དབུས་གཞུང་གིས་གཏན་འབེབས་བྱས་བཞག་པའི་ཡིག་ཆ་ཡིན་པའི་ཁྲིམས་ཡིན་པའི་སྒྲིག་གཞི་འདི་འགྱུར་བ་བཏང་འདོད་ཡོད་ན། མངའ་སྡེ་ཡི་སོ་སོའི་ས་གནས་ཀྱི་སྐད་གྲགས་ཐོག་འགྱུར་བ་བཏང་འདོད་ཡོད་པ་ཡིན་ན། ཨ་ནི་འགྱུར་བ་བཏང་ཡ་འདི་ཨ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་ཆུང་ལ་ཆོག་མཆན་ཞུ་དགོས་རེད། ཆོག་མཆན་མ་ཞུས་བར་དུ་འགྱུར་བ་བཏང་ཆོག་གི་ཡོད་མ་རེད། མངའ་སྡེ་ཡིན་པ་ཡིན་ཆོག་མཆན་ཞུ་དགོས་མ་རེད། ཆོག་མཆན་མ་ཞུས་པའི་ཐོག་ནས་འགྱུར་བ་བཏང་ཡ། འགྱུར་བ་བཏང་ཡིན་ཟེར་གནས་ཚུལ་གལ་ཆེན་པོ་ཞིག་རེད། འདིའི་སོང་ཙང་ད་ལྟ་ཞི་བའི་བཀའ་མོལ་ད་ང་ཚོ་བོད་གཞུང་ཡིག་ཆ་ཕུལ་བའི་ནང་ལ་ཁ་གསལ་པོ་ཞིག་བཀོད་དགོས་དེ། མ་འོངས་པ་ནས་འགྱུར་བ་བཏང་དགོས་ཀྱི་ཡོད་པ་ཡིན་ན་ཡིག་ཆ་ཕབ་པ་དེ། ཕན་ཚུན་གཉིས་ཀ་ཐོག་ནས་མོས་མཐུན་ཡོད་ན་མ་གཏོགས་བཏང་ཆོག་གི་མེད་ཟེར་དེ་ད། ཕ་གི་ལ་བཅའ་ཁྲིམས་ཐོག་ནས་ཡིན་པ་ཡིན་ན་ཡང་བསྐྱར་ཞིབ་བྱེད་དགོས་པ་ཞིག་དང་དེ་གསར་གཏོད་བྱེད་དགོས་པ་ཞིག་གི་ད་ང་ཚོས་ཀྱི་གྲོས་གཞི་བཏོན་ཡོད། ད་དེ་ལ་རྒྱ་ནག་གཞུང་དྲག་པོ་ཏོག་ཙམ་དགོས་པ་རེད། ཁྲིམས་ཁང་ཐོག་ནས་ཡིན་པ་ཡིན་ན་ཡང་ཁྲིམས་ཐག་དེ་བོད་ནང་གི་གནས་ཚུལ་དེ་བོད་མི་རང་གིས་བོད་ཁྲིམས་ཁང་གི་ཁྲིམས་ཐག་གཅོད་དགོས་རེད་ཟེར་ཡ་ཡོད་པ། ད་དེ་ཡིན་པ་ཡིན་ན་ཏོག་ཙམ་དགོས། དེ་ནང་ཡང་དོན་ཚན་ང་ཚོས་ཀྱི་གཞི་རྩའི་རྩོད་ཡས་དེ་མང་ཆེ་རྒྱ་ནག་གི་རྩ་ཁྲིམས་དོན་ཚན་བཞི་པའི་སྒང་རེད། དེ་དོན་ཚན་31་ཁྱབ་ཚུལ། དོན་ཚན་31་ག་ཚོད་ན་ཧོང་ཀོང་ལ་གནས་པའི་རྒྱལ་ཁབ་དེ་དག་ལ་བློ་ཡིད་ཆགས། དེའི་ནང་ཧོང་ཀོང་གི་ཁྲིམས་ཁང་ག་ཆགས་དགོས་ཟེར་ན། གཞི་རྩའི་ཧོང་ཀོང་གི་ནང་ལ་ཡོད་པའི་གནད་དོན་ག་རེ་ཡིན་པ་ཡིན་ནའི་བརྗོད་པ། འཛིན་སྐྱོང་གི་ཁྲིམས་ཡིན་ནའི་རེད། རྒྱལ་ཁྲིམས་ཆོས་ཁྲིམས་ཁོར་ཡུག་ཆོས་རིག་གཞུང་སྐད་དེའི་ནང་ག་རེ་ཡིན་པ་ཡིན་ན་ཧོང་ཀོང་གི་ཁྲིམས་ཁང་གི་ཐག་གཅོད་པ་འདི་མཐའ་མ་ཡིན་ཟེར། ཡིན་ནའི། རྒྱ་ནག་གི་རང་དབང་དང་རྒྱལ་ཁབ་ཁ་བྲལ་རིང་ལུགས་ཡོད་པ་ལས་འགུལ་སྤེལ་ཡིན་པ་ཡིན་ན་རྒྱ་ནག་ཁྲིམས་ཁང་ལ་གཏུག་པ་རེད། གསལ་པོ་བཀོད་ཡོད། འདི་སོགས་ལ་ཁྱེད་རང་གིས་དྲི་བ་བཀོད་བཞག་པ་མ་འོངས་པ་བོད་ལ་མི་རིགས་ས་གནས་རང་སྐྱོང་རག་ཚར་བའི་གཞུག་གུ་ལ་རང་བཙན་རྩོད་ཀྱི་ཡོད་པ་ཡིན་ན། ད་འདི་རྒྱ་ནག་གི་རང་དབང་དང་རྒྱལ་ཁབ་ཁ་བྲལ་གྱི་གནས་ཚུལ་ཆགས་ཡོད་པ་ལ་བོད་གཞུང་ཐོག་ནས་མི་རིགས་ས་གནས་རང་སྐྱོང་བོད་གཞུང་ཐོག་ནས་ཁྲིམས་ཐག་གཅོད་ཡས་ཡོད་པ་འདི་རང་བཞིན་མེད་ཆགས། དེ་དེ་རྒྱ་ནག་ཁྲིམས་ཁང་ཟེར་བའི་བྱ་བ་རྒྱ་ནག་ཁྲིམས་གཞི་བཟུང་ཐོག་ནས་རྒྱ་ནག་ཁྲིམས་ཁང་ཐོག་ནས་ལག་ལེན་བསྟར་ཡོད་ཟེར་ཞུ་ཡ། དེ་ངའི་དྲི་བ་དེ་སྐུ་ངོ་ལགས་ཀྱི་ནུས་པ་བཅུ་ཟེར་བ་ནུས་པ་བཅུ་པ་དེ་ལ་འབྲེལ་བ་ཆགས་ཀྱི་འདུག་ནུས་པ་བཅུ་པ་དེ་ཤེས་ཡོན་ནུས་པ་རེད་ཤག་ད་ལྟ་ང་ཚོའི་བཙན་བྱོལ་གཞུང་ནང་ཆ་བཞག་ན་རིགས་གཅིག་རྐང་འཛིན་སྒང་ལ་ཐོན་མཁན་གྱི་སློབ་ཕྲུག་དེ་ཉུང་ཉུང་རེད། ཨ་ནི་ང་རང་སྒེར་གཅིག་གི་བསམ་ཚུལ་ཆ་བཞག་ན་ཨ་ནི་རིགས་གཅིག་རྐང་འཛིན་ཐོན་མཁན་དེ་བོད་པའི་ནང་ཉུང་ཉུང་དེ་ག་རེ་རེད་ཟེར་ན་ང་ཚོའི་བོད་པའི་ནང་ལ་མཐོང་རྒྱ་ཐོས་རྒྱ་དང་ཨེ་ཝེར་ནེ་སི་ཉུང་ཤག་སློབ་ཕྲུག་ནང་ལོགས་ལ། ཨ་ནི་འོ་དེ་སྐུ་ངོ་རང་གི་བསམ་ཚུལ་ག་རེ་ཡོད་ན་མཐོང་རྒྱ་ཐོས་རྒྱ་དང་ཨེ་ཝེར་ནེ་སི་ཡར་རྒྱས་བཏང་ཡོད་གཞོན་སྐྱེས་ནང་ལོགས་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་རེད་དོ། རྒྱ་གར་ནང་ལ་བོད་པའི་ནང་ལ་ཆེད་ལས་པ་ཐོན་བཞག་པ་ཉུང་ཉུང་ཡོད་རེད་ཟེར་ཡོད་པ། ཕྱོགས་གཅིག་ནས་རེད། དེ་ཕྱོགས་གཉིས་ནས་ཁ་སང་ང་ཅེ་ན་ཡོད་པའི་བར་ལ་CA ཟེར་བ་ཅར་ཊར་ཨེ་ཁའུན་ཊན་བྱེད་ཀྱི་ཡིན་ཟེར་མཁན་འདྲ་བོ་དང་། PhD བྱེད་ཀྱི་ཡིན་ཟེར་མཁན་དེ་འདྲ་ང་རང་ཚོ་ཐུག་མ་སོང་། དེ་འདྲའི་སྐོར་ལ་ང་ཚོའི་སྐབས་དང་འདྲའི་སྐབས་ལ་ནི་འགྱུར་ལྡོག་ཆེན་པོ་བཞག་རེད། ད་ནང་བཞིན་ཁྲིམས་རྩོད་པ་བྱེད་ཀྱི་ཡིན་ཟེར་མཁན་ཁྲིམས་རྩོད་པ་ཆེད་ལས་བྱེད་བཞིན་པ་དེ་ཐུག་ཨེམ་ཆི་གང་གང་འཚམ་གྱི་ཐུག་དེ་ཡིན་དུས་རྒྱ་གར་ནང་ལ་ཆེད་ལས་པ་བྱེད་མཁན་གང་གང་འཚམ་ཡོད་ཤག་རེད། ད་སྲིད་བྱུས་ཐོག་ནས་འགྱུར་བ་ག་པར་འགྲོ་དགོས་ཟེར་བ་ཡིན་ན། གཞིས་བྱེས་བོད་གཞུང་ཐོག་ནས་ཁྱེད་རང་ཚོ་ལ་བརྒྱ་ཆ་མཐོ་པོ་རག་པ་ཡིན་པ་ཡིན་ན་བོད་གཞུང་ནས་དཔལ་འབྱོར་རོགས་རམ་གནང་དགོས་པ་སློབ་གྲྭ་ཚུད། ཡིན་ནའི་ད་སློབ་གྲྭ་ཚུད་ན་རེད་བ་རག་གོ་བ་དང་། བོད་གཞུང་ཐོག་ནས་ད་འཛིན་གྲྭ་10་པ་12་ཐོན་བཞག་12་ཐོན་བཞག་པ་1000་ནས་1200 300་ལོ་རེར་ཐོན་ཡོང་གི་འདུག་བ། དེ་ནས་མཐོ་སློབ་ལ་འགྲོ་མཁན་གྱི་ང་ང་ཚོ་གཞུང་ལུགས་འདི་ནང་ཅིག་རོགས་རམ་དང་མང་པོ་བྱས་ཏེ་རག་ཡོང་། 75%་ཡར་ཡོད་མཁན་ཚོ་ལ་རོགས་རམ་རག་གོ་བ་ནས་བོད་ཁྱིམ་ཡིན་པ་ཡིན་70%་ཡར་ལ་རོགས་རམ་རག་གོ་བ་རེད། ད་ཡིན་ནའི་ཆེད་ལས་པ་སློབ་གྲྭ་འགྲོ་བ་ལ་དཀའ་ངལ་ག་ཚོད་ཡོང་། ཆེད་ལས་པ་འགྲོ་ཡ་དེ་རྩིས་བཏང་དགོས་པ་རེད། དཔེ་ཆ་བཞག་པ་ཡིན་ན་IIM Indian Institute of Management དེ་ནང་བཞིན་AIE Engineering སློབ་གྲྭ་འདི་ལ་ཡིན་ན་ཚུད་པ་ན་ད་ཆེད་ལས་པ་ཡིག་ཚད་བཏང་ཡ་ཞོག་རྒྱ་གར་CAT ཡོད་རེད་བ། Math ཡིག་ཚད་བཏང་ཡ་ཡོད་རེད་བ། ད་འདི་ལ་འདི་མེད་མི་འདོད་པ་ལ་བྱས་ཞོག་ཀོ་ཅིང་དང་འཛིན་ལ་ཡིན་ཞོག་འདི་ལ་དཀའ་ངལ་ཆེན་པོ་འཕྲད་ཡོད་རེད། ཨ་ནི་ག་ནས་བོད་ཟེར་ན་ཁ་སང་ན་ནིང་ང་ཕྱི་ཟླ་དང་པོ་ལ་ཅེ་ན་ཡི་འགྲོ་འདོད་པ་ལ་IIT Madras ནང་ང་ཅིག་བཤད་པ་བྱས་ས་མི་མང་ཤོས་འཛོམས་ཤག་མཐའ་མ་དེ་ལ་དགེ་རྒན་ཁོ་རང་ཚོ་དེ་བྱས་ཡོད་འདོད་པ་ལ་IIT Madras སློབ་ཕྲུག་ག་འདྲ་ག་འདྲ་རེད་ཟེར་ཡོད་འདོད་པ་ཁོ་ཚོ་ག་རེ་གསུངས་ཟེར་ན། བརྒྱ་ཆ་30་སོ་གྲངས་དེ་ཨན་དྷྲ་པྲ་དེཤ་མངའ་སྡེ་གཅིག་པུ་ནས་རེད་ཟེར། ད་ཨ་ནི་ལྷོ་ཕྱོགས་ལ་མངའ་སྡེ་དྲུག་བདུན་ཡོད་རེད་བ། འདི་ནང་ལ་བརྒྱ་ཆ་30་སོ་གྲངས་ཨན་དྷྲ་པྲ་དེཤ་གཅིག་པུ་གང་ཞིག་རེད་ཟེར་བ་ཨན་དྷྲ་པྲ་དེཤ་ལ་ཇིའུ་ཤི་གི་ཕ་མ་ན།